གཞི་ཕྲད་ཀྱི་མིང་ཚིག་དེ་སྤྱིར་བཏང་དུ་རྩོམ་ལུགས་མི་འདྲ་བ་དང་ཡུལ་དུས་མི་འདྲ་བ་བྱ་ཡུལ་མི་འདྲ་བ། དཔེར་ན། ད་འདི་ལྟ་བུ་ཞིག་མགོ་དང་དབུ་ལྟ་བུ་འདི་མཚོན་གྱི་ན་སྙན་འགྱུར་གྱི་ཁྱད་ཆོས་མཚོན་དགོས། ད་གཞུང་གི་མགོ་དང་དབུ་འདི་གཉིས་ད་བྱ་ཚིག་གི་ཁྱད་པར་རེད་མོ། ཅིག་མགོ་ཟེར་ན་སྤྱིར་བཏང་དང་དབུ་ཟེར་ན་བྱ་ཚིག་ད་འདི་ལྟ་བུ་སྙན་འགྱུར་གྱི་ཁྱད་ཆོས་ཅན་ལ་བཞག་གི། ད་འདི་ཚང་མ་ཡིན་གྱི་ན་བརྡ་དོན་གྱི་ཡིན་གྱི་ན་གྲུབ་ཆ་གཙོ་བོ་ཁུ་བྱེད་ཀྱི་ཡོད་གི། ད་བ་ཅིག་བཤད་ཚར་སོང་། འདི་བརྡ་སྤྲོད་ཀྱི་གྲུབ་ཆ་གཙོ་བོ། གཙོ་བོ་ཡིན་གྱི་ན་གཏན་ཚིགས་རིག་པ་དང་རྗེས་དཔག་རིག་པ་རེད། ད་དེ་ལ་ཟུར་སྣོན་གྱི་གྲུབ་ཆ་ཡང་ཡོད་ཆོག་པ། དེ་བྱེད་དགོས། དེ་གི་ད་ཡིན་གྱི་ན་བརྡ་དོན་གྱི་ངོ་བོ་ཟེར་གོ་ནོ་དེ། བརྡ་དོན་གྱི་ཁུ་གི་རང་བཞིན་འདྲ་མོ་བྱེད་དགོས་གི། དེ་ཡིན་ད་ད་ཡིན་གྱི་ན་ཕྱོགས་ཟིག་ཆ་ཚིག་སྒོ་ནས་བྱེད་དགོས། གཅིག་ཡིན་གྱི་ན་བརྡ་དོན་གྱི་ཕྱི་རོལ་ཡུལ་གྱི་རང་བཞིན། གཅིག་བརྡ་དོན་གྱི་མྱང་འདས་རང་བཞིན་དེ་བྱེད་དགོས། ད་འདི་གཅིག་ཡིན་གྱི་ན་ཁུ་བརྡ་དོན་གྱི་སྤྱི་ཚོགས་རང་བཞིན། གཅིག་ཡིན་གྱི་ན་བརྡ་དོན་གྱི་མ་ལག་རང་བཞིན། ད་འདི་རྒྱ་ཡིག་གི་ཚུར་བསྒྱུར་ཡོང་ནོ་རེད། བརྡ་དོན་གྱི་ཕྱི་རོལ་ཡུལ་གྱི་རང་བཞིན་ཟེར། བརྡ་དོན་ཟེར་ན་ཡིན་གྱི་ན་ཁུ་ངོ་བོ་དང་པོ་ཡིན་གྱི་ན་ཕྱི་རོལ་ཡུལ་གྱི་རང་བཞིན་འདི་ཡིན་པ། བརྡ་དོན་གྱི་མྱང་འདས་རང་བཞིན་ཟེར། མྱང་འདས་ཀྱི་རང་བཞིན། བརྡ་དོན་གྱི་སྤྱི་ཚོགས་རང་བཞིན། བརྡ་དོན་གྱི་མ་ལག་རང་བཞིན། ད་འདི་ལོ་ཙཱ་བ་གི་དེ་ག་བསྒྱུར་ཡིན་ཤེས་པ་ལགས། ད་དོན་འདྲ་མོ་ཡིན་གྱི་ན་བརྡ་དོན་གྱི་ཕྱི་རོལ་ཡུལ་གྱི་རང་བཞིན་ཟེར་གོ་ནོ་འདི་ཁུ་བརྡ་དོན་ཞིག་ཡིན་ན་གཞི་གྲུབ་པ་ཡིན། ཡོད་པ་ཟིག་ཡིན། མིང་གི་དོན་ཟིག་ཡིན་ན་འཇིག་རྟེན་འདི་ཡོད་ནི་ཟིག་དེ་མོ་ཟིག་ཡིན་དགོས་ཟེར་ནོ་དེ་མོ་ཟིག་གི་ནང་དོན་ཡོད་གི། བརྡ་དོན་གྱི་མྱང་འདས་རང་བཞིན་ཟེར་གོ་ནོ་འདི་ཆི་ཟེར་ན་ཁུ། བརྡ་དོན་འདི་ཆི་ཟེར་ན་ཁུ་གི་ནང་ན་ཡིན་གྱི་ན་དངོས་པོ་ཞིག་གི་ཡིན་གྱི་ན་ཁྱད་ཆོས་གཙོ་བོ་དེ་གཞིར་བཟུང་ཡིན་ད་མཚོན་གི་ཡོད་གི། དེ་ཟིག་ཁུ་ག་ནི་དངོས་པོ་ཞིག་ལ་ཁྱད་ཆོས་མང་མང་ཡོད་ན་ར། ད་མིང་ཟིག་འདོགས་ཤེས་ཚེ་ན་དེའི་ནང་གི་ཁྱད་ཆོས་ཨ་སྟག་གི་གཙོ་བོ། ཆེས་གལ་ཆེ་བ་ཁྱད་ཆོས་དེའི་སྒོ་ནས་ད་ཁུ་མཚོན་གི་ཡོད་གི། ད་དེ་བརྡ་དོན་གྱི་མྱང་འདས་རང་བཞིན་དེ་ཞིག་ད་བརྡ་དོན་གྱི་སྤྱི་ཚོགས་རང་བཞིན་ཟེར་གོ་ནོ་འདི་ཆི་ཟེར་ན། བརྡ་དོན་ལ་ཡིན་གྱི་ན་ཁུ་མི་རིགས་ཀྱི་ཁྱད་པར་ཡོད་ནི། དེ་ནས་སྤྱི་ཚོགས་ཀྱི་ཁྱད་པར་ཡོད་ནི། དེ་གི་ཁྱད་ཆོས་འདི་ཡང་ཡོད་གི། དེ་ཟེར་གོ་བརྡ་དོན། དེ་གི་ད་བརྡ་དོན་གྱི་མ་ལག་རང་བཞིན་ཟེར་གོ་ནོ་འདི་ཡིན་གྱི་ན། བརྡ་དོན་ཞིག་ཡིན་གྱི་ན་སྐད་ཆ་དེའི་ནང་ན་ཁུ་ད་གཅིག་གཅིག་ག་འབྲེལ་འདུག་ནི། བརྡ་དོན་དང་བརྡ་དོན་གྱི་བར་གྱི་ཡིན་གྱི་ན་གཅིག་ལ་ལྟོས་ས་ལྟོས་འཇོག་གི་སྒོ་ནས་ད་ཁུ་རང་ཚུགས་ཐུབ་པ་ཞིག་ཡོད་པ། དེ་ཤེས་དགོས། དེ་གི་ད་བརྡ་དོན་ལ་ཞིབ་འཇུག་བྱས་ན་བརྡ་དོན་གྱི་ངོ་བོ་འདི་ཆོ་བཞི་བོ་ཡིན་ཞིག་ངེས་པར་དུ་འཇོག་དགོས་གི་ཟེར། ད་སྤྱིར་བཏང་ངས་འདི་ར་དཔེར་བརྗོད་ར་བཞག་གི། ཁུ་གི་བརྡ་དོན་གྱི་ཕྱི་རོལ་ཡུལ་གྱི་རང་བཞིན་ཟེར་གོ་ནོ་འདི། ཁུ་གི་བརྡ་དོན་གྱི་ཕྱི་རོལ་ཡུལ་གྱི་རང་བཞིན་ཟེར་གོ་ནོ་འདི་སྐད་ཆའི་ནང་གི་མིང་གིས་དོན་སྤྱི་མཚོན་པ་རེད་ཟེར། དེ་ཟེར་གོ་གི། དོན་སྤྱི་མཚོན་པ་རེད་ཟེར། ད་དོན་སྤྱི་ཞེས་པ་འདི་དག་གོ། ཁྱོད་གི་འདི་གི་དོན་སྤྱི་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་གྱི་ན་概念་ཟེར་གོ་ནོ་དེ་ཚུར་བསྒྱུར་ནོ་རེད། དོན་སྤྱི་ཟེར་གོ་ནོ་འདི་概念་ཟེར་གོ། དེ་ད་ཆི་ཟིག་ག་དོན་སྤྱི་ཟེར་དགོས་ཟེར་ན། ད་འདི་ར་ཞིག་གི་བ་གི་ཞིག་གོ་གོ་འདྲ་མོ་གོ་དཀའ་མོ་དཀའ་མོ་ཟིག་ཉན་འདུག་མིང་གིས་དོན་སྤྱི་མཚོན་པ་ཡིན་ཟེར། ད་མྱི་ཐམས་དོན་སྤྱི་དོན་སྤྱི་ཟེར་གོ་ནོ་མྱི་གི་ཧ་ར་མྱི་གི་བློ་ངོ་ཤར་སྡོད་ནོ་གི་ཡིན་གྱི་ན། དེ་བློ་མངོན་སུམ་པ་མ་ཡིན་པ། བློ་ངོ་ཤར་སྡོད་ནོ་གི་དེ་ཡིན་གྱི་ན། ད་དོན་སྤྱི་ཟེར་དགོས་ན་མ་ཟེར། འདིའི་ནང་ལ་ཞིག་གོ་དོན་སྤྱི་ཟེར་གོ་ནོ་འདི། དེ་མཚོན་པ་ཡིན་པ། ད་དོན་སྤྱི་འདི་ལ་ཡང་ནང་གསེས་ཀྱི་ད་དཔེ་ཆ་ཐོག་ན་རིགས་མང་མང་དེ་ཨེ་ལི་ཨེ་ཡི་ཡོད་གོ་མོ། དེ་གི་ད་ཞིག་གི་ག་གི། ད་འདིའི་ནང་ན་ཕྱི་རོལ་ཡུལ་གྱི་རང་བཞིན་ཟེར་གོ་གཞི་གྲུབ་པ་ཡིན་ན། ད་ད་འུ་ཅི་བྱེད་རྒྱུ་ཉི་མ་དང་ཟླ་བ་ད་གྲངས་ཀ་དང་གཅིག་གཉིས་གསུམ་བཞི་ཡིན་ན་ཆོག་གོ། འདི་ཚང་མ་ཡིན་གྱི་ན་ཡོད་ཡོད་ནི་ཟིག་ཡིན་དགོས། དེ་ན་ད་ལྷ་དང་འདྲེ་ཞེས་འདི་མོ་ར་མང་ཡོད་གི། ལྷ་དང་འདྲེ་ཟེར་གོ་ནོ། ད་འབྲུག་ཟེར་གོ་ནོ། ཨ་འབའ་དང་འདྲ་ཞིག་འདྲ་ཞིག་འབྲུག་ད་འདི་ལ་སོགས་པ་ཡིན་གྱི་ན་ཁུ་ཕྱི་རོལ་ཡུལ་གྱི་རང་བཞིན་ཡོད་ཀ་མེད་གི། ད་གཞི་མ་གྲུབ་པ་རེད། ད་ལྷ་དང་འདྲེ་ཟེར་ནི་ཟིག་མེད་གི་ཟེར་དེ་ཞིག་ཅེས་དཔེ་ཆ་ཐོག་ན། ན་ལྷ་དང་འདྲེ་དེ་ཇི་ལྟར་བྱུང་ཟིག་ཟེར་ན། ད་དེ་འུ་ཟོ་ཡིན་གྱི་ན་མི་རྣམས་ཀྱིས་ཡིན་གྱི་ན་བློ་མ་རྒྱས་པའི་དབང་གིས། འུ་ཟོ་ཤེས་བྱ་མ་དར་བ། ཚན་རིག་མ་དར་བའི་དབང་གིས་ད་ཕྱི་རོལ་ཡུལ་གྱི་དངོས་པོ་ལ་ཡིན་གྱི་ན་འཁྱོག་བརྗོད་ཀྱི་སྒོ་ནས་ད་འཁྱོག་པར་ངོས་བཟུང་བཏང་ཟིག་དེ་ཟེར་གོ། དེ་ཁ་ད་ཡིན་གྱི་ན་ལྷ་ཞེས་པ་དང་འདྲེ་ཞེས་ཐ་སྙད་འདི་ཐོན་བཏང་ཟིག་ད་སྤྱིར་བཏང་བྱས་ན་ལྷ་ཞེས་པ་འདྲེ་ཞེས་པ་འདི་ཡིན་གྱི་ན་རང་བྱུང་ཁམས་ཀྱི་ཡིན་གྱི་ན་ད་ཅིག་འགྱུར་བ་འདྲ་མ་དེ་ཡིན་གྱི་ན་ད་དེ་མོ་ཟིག་རེད་དེ་ཟེར་གོ་གི་མོ། རང་བྱུང་ཁམས་ཀྱི་འུ་ཟོ་ཡིན་གྱི་ན་འགྱུར་བ་སྟོབས་པོ་ཆེ། སྤྱིར་བཏང་གི་མྱི་གི་ཡིན་གྱི་ན་ལྡོག་ཐབས་མེད་པ། དེ་མོ་ཡིན་གྱི་ན་ད་འུ་ཟོ་མྱི་གི་ད་དེ་མ་ཤེས། ད་དེ་ལྷ་གི་རེད་འདྲེ་རེད་ཟེར་ད་དེ་ཁས་བཏགས་བཏང་ནོ་མ་གཏོགས། དོན་དངོས་སུ་བཤད་སོང་ན་རང་བྱུང་ཁམས་ཀྱི་ཁ་འགྱུར་ལྡོག་ཟིག་རེད་ཟེར་དེ་ཁས་ཞིག་ད་ས་འགུལ་ཡོང་བ་ལྟ་བུ། ཆུ་ལོག་རྒྱུག་པ་ལྟ་བུ། ད་འདི་ཡིན་ན་ད་ཁ་འདི་སུ་གིས་བྱས་ནི་ཟེར་ན་ད། ད་ཁ་དེ་ལྟ་བུ། དེ་ཁ་ད་ད་བྱུང་བཏང་ནོ་མ་གཏོགས། སྤྱིར་བཏང་གི་དེ་མོ་ཟིག་མེད་གི་དེ་ཟེར་གོ། ད་ ད་མིང་དོན་ཟིག་ཡིན་ན་འདི་ཕྱི་རོལ་ཡུལ་གྱི་རང་བཞིན་ཟེར་གོ་ནོ་འདི་ད་ཡོད་པ་ཟིག་ཡིན་པ་དང་། ད་ཡོད་པ་ཡིན་ན་ད་ལྷ་དང་འདྲེ་གདོན་བགེགས་ལ་སོགས་པ་མིང་འདི་མང་ང་ཡོང་འདུག་གི་མོ། ད་འདི་འགྲེལ་བཤད་ཀྱི་དཔེ་ཆ་ཐོག་ན་ཞིག་རྒྱས་ཡོད་གི། ད་གང་ལྟར་ཀྱང་ཀྱི་བརྡ་དོན་ཞེས་པ་འདི་འུ་ཆོས་ད་ཕྱི་རོལ་ཡུལ་གྱི་རང་བཞིན་ཟེར་གོ་ནོ་འདི་གཞི་གྲུབ་པ་འདི་མོ་ཟིག་ཡིན་ན་ཆོག་གོ། བརྡ་དོན་གྱི་མྱང་འདས་རང་བཞིན་ཟེར་གོ་ནོ་འདི་འུ་ཆོས་དཔེར་བརྗོད་འདིའི་ཐོག་ན་དཔེ་ཆ་ཐོག་ན་ཅིག་བཤད་ཡོད་ཐལ། ད་བརྡ་དོན་གྱི་རང་བཞིན་ནི་བྱ་ལྟ་བུ་མཚོན་རྒྱུ་ན། ད་ཁ་རྩང་ཅིག་བྱ་ཟེར་གོ་ནོ་འདི། ཁི་གི་མྱང་འདས་རང་བཞིན་མཚོན་གོ་ནོ། ད་མཚོན་བྱ། ཅིག་ཚད་མ་ནང་ན་ཡིན་ན། མཚོན་བྱ་ཟེར། མཚོན་བྱེད་ཟེར། མཚན་ཉིད་ཟེར། དེ་མོ་ཟིག་བཤད་གོ་ཀ། མཚན་མཚོན་གཞི་གསུམ་ཟེར་ནས་སོ་ཀ་ར། ད་མཚན་མཚོན་གཞི་གསུམ་ཟེར་གོ་ནོ་དེའི་ནང་ན་མཚན་ཉིད། མཚོན་བྱ། དེ་ད་མཚན་གཞི། དེ་ཁ་བཤད་གོ། ད་འདི་གི་འདྲ་བཤད་གོ་ནོ་བརྡ་དོན་གྱི་མྱང་འདས་རང་བཞིན་ཟེར་གོ་ནོ་འདི་མཚོན་བྱ་དེ་ལ་བཤད་གོ། བུམ་པ་ཞེས་པ། བུམ་པ་ཞེས་པ་དེ་མཚོན་བྱ་ཡིན། གསེར་གྱི་བུམ་པ་ཡིན་ན་ད་མཚན་གཞི་ཡིན། གསེར་གྱི་བུམ་པ་དེ་གསེར་གྱི་བུམ་པ་དེ་འཇོག་གོ། ཡང་ན་ལྟོ་ལྡིར་བ་དེ་འཇོག་གོ། བུམ་པ་ཟེར་ན་མི་ཉན་གི། ལྟོ་ལྡིར་བའི་མཚན་ཉིད་ཡོད་དེ། ལྟོ་ལྡིར་བ་ལྟོ་ལྡིར་བྱེད་ཕྱིན་ཆད་ཆོས་ཅན་དོན་བྱེད་ནུས་པ་ཡིན་ཏེ། དཔེར་ན་བུམ་པ་ལྟ་བུ་དེ་ཟེར་མི་ཉན། དཔེར་ན་གསེར་གྱི་བུམ་པ་ལྟ་བུ་ཟེར། ད་གསེར་གྱི་བུམ་པ་དང་དངུལ་གྱི་བུམ་པ། ཤིང་གི་བུམ་པ། རྫ་གི་བུམ་པ། དེ་ལ་སོགས་པ་མང་ང་མང་ང་ཟིག་གི་ནང་གི་ད་བུམ་པ་ཞེས་པ་དེ་མོ་ཐ་སྙད་ཟིག་སྤྱི་དོན་སྤྱི་ཟིག་ད་ང་ཚོའི་བློ་ངོ་ཆགས་བཏང་ཟིག་དེ་ཟེར། ད་ཁྱོད་ཀྱི་བློ་ངོ་ཆགས་པའི་བུམ་པ་དེ་གསེར་གྱི་བུམ་པ་ཡང་མིན། དངུལ་གྱི་བུམ་པ་ཡང་མིན། རྫ་གི་བུམ་པ་ཡང་མིན། ད་ལྟ་བརྡ་དོན་ཕྱི་རོལ་ཡུལ་གྱི་བྱ་དངོས་ཚེ་མེ་ལོང་ལ་ལྟ་བ་ལྟར་ཇི་མ་ཇི་བཞིན་མ་ཡིན་པར་སྤྱི་མཚན་དུ་གྱུར་པ་ནི་མྱང་འདས་ཞེས་ནས་མཚོན་པ་ཡིན་ཟེར། ད་སྐད་ཆ་འདི་ཁ་བཤད་གོ་ཁོའི་ནང་དོན་འདྲ་མོ་དེ་རེད། ད་གི་བྱ་ཞེས་པ་འདི་ཁོའི་དཔེར་བརྗོད་བཞག་གོ། བྱ་ཟེར་གོ་ནོ་འདི་ཡིན་གྱི་ན་ཁོ་གི་སློབ་མ་མང་ང་ཟིག་དྲིས་གོ། ཡུལ་ཕྱི་འོ་ཟོ་བྱ་ཕྱི་བ་ཟེར། ད་འོ་ཅི་ཡུལ་ཕྱི་ཟེར་གོ་ག། ཁང་ཕྱི། ཁང་ཕྱི་ཕྱི་བ་ཡིན་ནམ་མིན་ཟེར་དྲིས་ན་སློབ་མ་ཚང་མ་གི་མགྲིན་གཅིག་གི་ཕྱིར་ན་ཕྱི་བ་རེད་ཟེར། དེ་ཁ་རྟགས་དེ་རྒྱག་གི་ཕྱི་བ་རེད་ཟེར། དེ་གི་ཡིན་གྱི་ན་ཁོ་ཁྭ་ཏ་བྱ་རེད་མ་རེད་ཟེར་ན། ཚང་མ་གི་ཁྭ་ཏ་བྱ་རེད་ཟེར་གི་རྒྱག་གི་ཟེར། དེ་ནས་ད་ནི་ཁྱིམ་བྱ་བྱ་རེད་མ་རེད་ཟེར་ན། ད་སློབ་མ་50་ཡིན་གྱི་ན་ད་སློབ་མ་49་གི་ར་རེད་ཟེར། ཁི་ཟིག་གི་ད་ཁྱིམ་བྱ་བྱ་མ་རེད་ཟེར། བྱ་ཡུལ་ན་སྲིད་ནོ་ཁྱིམ་བྱ་འོ་ཀ། ཁྱིམ་བྱ་བྱ་རེད་མ་རེད་ཟེར་ན། ད་ཡང་ན་གི་ཁྭ་ཏ་བྱ་རེད་ཟེར་ན་མྱི་མགོ་50་ཐམ་པ་གི་རེད་ཟེར་རྒྱུ་དང་། ཁང་ཕྱི་བྱ་རེད་མ་རེད་རྒྱུ་བྱུང་ན། ཁྱིམ་བྱ་བྱ་རེད་མ་རེད་ཟེར་ན། སློབ་མ་49་གི་མ་ད་གཅིག་གི་མ་རྒྱུ་ཚུགས། ད་ཁོ་ནང་འོ་ཁྱིམ་བྱ་དེ་བྱ་ཡིན་མིན་ན་ད་དོགས་པ་སེ་དང་། དེ་གི་འཇུ་དེ་མ་ན་སོང་ཡང་། ན་འོ་ཟོ་འཇུ་ད་རྒྱ་ཡིག་གི་鸵鸟ཟེར་རྒྱུ་ཞོག་ག།鸵鸟འདི་འུ་ཅག་བོད་སྐད་གི་ཆི་ཟེར་གོ་ནི་ན། བྱ་རྔ་མོང་ཟེར་ནི་ར། ཨོ་ཧྲ་གི་ཧྲ་ད་བྱ་རྔ་མོང་ཡིན་ནི་ཁྱོད། ང་ཚོས་རིག་མ་མྱོང་། འདི་东北ནང་གི་མ་ད་རིག་མ་མྱོང་། སྲོག་ཆགས་གི་ནང་སོང་ད་བྱ་རྔ་མོང་དེ་རིག་ག། ད་གཉིས་ཁ་འུ་ཟོ་ལུག་གི་གཉིས་ཁ་ན་མ་ཟེར་ར། གཉིས་ཁ་ཡོད་ནི། གཤོག་པ་ཡོད་ནི་དེ་མོ་ཟེར་མོ། རྔ་མོང་གཤོག་པ་ཡོད་ནི། གཤོག་པ་ར་ཡོད་གི་མོ། རྒྱག་གི་འདུག། བྱ་རྔ་མོང་བྱ་ར་མ་རེད་དེ་ཟེར་ན། ད་སློབ་མ་མང་ཆེ་བ་གི་བྱ་མ་རེད་དེ་ཟེར། སློབ་མ་20་འདྲ་མ་ཟིག་གི་བྱ་རེད་ཟེར། སློབ་མ་མང་ཆེ་བ་གི་བྱ་མ་རེད་ཟེར། དེ་ན་ད་ཅི་ཞིག་ལ་བྱ་ཟེར་ཟེར་ན། བྱ་གི་ཡིན་གྱི་ན་ཁོའི་མཚོན་དོན་འདི་ད་ཅིག་ཡིན་གྱི་ན་ཁོ་ད་ངང་པའི་བྱ། ཆུ་བྱ་འདི་ལ་སོགས་ཐུན་མོང་གི་ཁྱད་ཆོས་དེ་གི་ད་སྤྱི་གི་བཞག་ནོ་གི་དེ་མོ་ཟེར་ཟེར། དེ་ཁ་ད་ཁོ་ཡང་མྱང་འདས་རང་བཞིན། མྱང་འདས་རང་བཞིན་ཟེར་གོ་ནོ་དེ་མོ་བཤད་བཞག་གི། འདི་འདང་རྒྱག་གི་རྒྱག་གི་སོང་ན་ཞིག་གི་རྒྱག་རྒྱུ་ཡོད་གི། ད་འདི་འུ་ཆོས་སོང་བ་ཞིག་དེ་ད་དེའི་ནང་ན་འདི་རིགས་པ་འདི་མང་ང་བཀོད་ཡོད་གི། དགེ་འདུན་ཆོས་འཕེལ་གི་སོང་ནས་ཀླུ་སྒྲུབ་དགོངས་རྒྱན་གི་ནང་ན་བལྟས་ད། ཀླུ་སྒྲུབ་དགོངས་རྒྱན་གི་ནང་ན་ད་ཡིན་གྱི་ན། ངའི་ཕ་བྲམ་ཟེ་ཡིན་ཟེར་ནོ་དེ་སྐད་ཆ་དེ། ངའི་ཕ་བྲམ་ཟེ་ཡིན། ད་ང་ཕ་ཟེར་གྱི་ན་ངའི་ཕ་དགེ་རྒན་ཡང་ཡིན་པ། བྲམ་ཟེ་ཡང་ཡིན་པ། ཕ་ཡང་ཡིན་པ། ཕ་ཡང་ཡིན། བྲམ་ཟེ་ཡང་ཡིན་པ། དགེ་རྒན་ཡིན་པ། འདི་དཔེར་བརྗོད་ཞིག་གལ་ཆེན་ཟེར། དེ་གི་ད་ཞེ་ཡིག་གི་བློ་ངོ་བྱིས་པ་གི་ཕ་མཐོང་དུས་ཆི་ཟེར་ན། བྲམ་ཟེ་ཡིན་པ་དང་དགེ་རྒན་ཡིན་པ་དེ་ཁ་ཁྱེར་གི་མེད་གི། ཁོའི་བློ་ངོ། ཁོའི་ངོ་ཆི་ཁྱེར་དགོས་ན། ཕ་ཡིན་ནོ་ཁྱེར་དགོས། སྐད་ཅིག་དང་མོ། དེ་གི་འདང་རྒྱག་སྐད་ཅིག་གཉིས་པ་སོང་ད། ཨོ་ངའི་ཕ་ཡིན་གྱི་ན་ད་བྲམ་ཟེ་ཡིན་པ་ཁྱེར་དགོས། དེ་གི་སྐད་ཅིག་གཉིས་པ་ད་ངའི་ཕ་དགེ་རྒན་ཡིན་པ་དེ་ཁྱེར་དགོས། འདི་གི་ད་ཡིན་གྱི་ན་བརྡ་དོན་གྱི་སྤྱི་ཚོགས་རང་བཞིན་ཟེར་གོ་ནོ་འདི་ཞིག་འོ་མ། བརྡ་དོན་གྱི་མྱང་འདས་རང་བཞིན་ཟེར་གོ་ནོ་འདི་ཁི་ག་ཞིག་གི་ཆེ་ཞིག་གི་དེ་མོ་གི་བསམ་བློ་འདྲ་མོ་ཡོད་གི། ད་བརྡ་དོན་གྱི་སྤྱི་ཚོགས་རང་བཞིན་ཟེར་གོ་ནོ་འདི་དག་ཁོ་བརྡ་དོན་ལ་ཡིན་གྱི་ན་མི་རིགས་ཀྱི་རང་བཞིན་ཡོད་པ་དང་སྤྱི་ཚོགས་ཀྱི་ཁྱད་པར་ཡོད་པ་དེ་བཤད་གི་ཡོད་གི། ད་ཆི་ཡིན་གྱི་ན་གོན་ཟེར་གོ་ནོ་འདི་ཁོ་དཔེར་བརྗོད་འདི་བཞག་གོ། གོན། ད་ཨ་ཆི་ཡིན་གྱི་ན་ལྭ་གོན་ཟེར་ན་ཆོག་གི། ཞྭ་གོན་ཟེར་ན་ཆོག་གི། ཞྭ་གོན་ནོ་ར་གོན་ཟེར་ན་ཆོག་གི། ལྭ་གོན་ནོ་ར་གོན་ཟེར་ན་ཆོག་གི། ན་རྒྱ་སྐད་ཀྱི་ནང་ན་ཡིན་གྱི་ན་ཡང་དེ་ཟེར་ན་མི་ཆོག་གི་ཟེར་གོ། ད་རྒྱ་ཡིག་ཡིན་གྱི་ན་གཅིག་ག་戴ཟེར་གོ། གཅིག་ག་穿ཟེར་གོ་ག། འདི་གཉིས་ཁྱད་པར། རྒྱ་གི་ནང་གི་མ་ཆོག་ཟེར། བོད་སྐད་གི་ནང་ཆོག་བཏང་ཟེར། ད་དེ་གི་ཁྱད་པར་ཆི་ཟིག་ཡིན་ན། ད་ཅི་ཞིག་སྐྱོན་གྱི་ན། དེ་བརྡ་དོན་གྱི་སྤྱི་ཚོགས་རང་བཞིན་གྱི་དཔེར་བརྗོད་ཐེ་ཆོག་འདི་མོ་མང་ཡོད་གི། ད་ཁོ་ཚོ་ན་འུ་ཅག་དཔེ་བརྗོད་ཐོག་ན་ད་རྒྱག་ནས་བཞག་ར་ག་བཏགས་རྒ་བཏགས་རྒྱ་ག་ས་ཆུ། ད་ཆུ་རྒྱག་ཟེར་ན་ཆོག་འུ་ཅག་སྐད་ཆ་ནང་ཆུ་རྒྱག་གི་འཇུག་གི་ཡོད། གཞུང་གི་ཆུ་ལེན་གི་འཇུག་ཆུ་རྒྱག་གི་འཇུག་སྒང་ལ་རྒྱག་གི་འཇུག་རྒྱག་འདི། ཏན་ཧྭ་རྒྱག་གི་འཇུག་རྒྱག་ཧ། ཚང་མ་རྒྱག་རྒྱག་ཟེར་ན་ཆོག་གོ་ཟེར། ལྷ་སའི་སྐད་ཀྱི་ནང་ནས། ཡིན་ན་སྐད་རིགས་གཞན་པ་ནང་ནས་མི་ཆོག་གོ་ཟེར། རྒྱག་ཟེར་ནོ། 打电话去། 打篮球། 打是他打克是他། དེ་ཟེར་ན་མི་ཆོག་ཟེར། ད་ར་རྒྱག་གཉིས་ཀ་འདི་ཁ་ཅིག་དེ་ག་དབྱིན་ཇིའི་ནང་གི་ཡིན་ན་ཕ་ལེ་དེ་ཅིག་ཕ་ལེ་ཟེར་ནོ་འདི་བརྗོད་ན་ཆོག་ར། ཡང་བོད་སྐད་ཀྱི་ནང་རྒྱ་སྐད་ཀྱི་ནང་མི་ཆོག་གི་ཟེར་ཐག་བྱེད། ད་འདི་ཚང་མ་ཡིན་ན་ཚིག་གི་བརྡ་དོན་གྱི་སྤྱི་ཚོགས་རང་བཞིན་གྱི་ནི་ཡིན་ཟེར་ཐག་བྱེད་གོ་གི། འདི་དེ་གི་ད་བརྡ་དོན་གྱི་མ་ལག་རང་བཞིན་ཟེར་གོ་ནོ་འདི་ད་ཁ་ཡིན་ན་གཅིག་ལ་གཅིག་བརྟེན་ཡིན་པ། ད་དཀར་དམར་སེར་གསུམ་འདི་ལ་སོགས་དཀར་པོ་དམར་པོ་དེ་དེ་གི་ཡིན་ན་ཁ་མ་ལག་གི་རང་བཞིན་ཟེར་གོ་ནོ་འདི་ངན་ཆེ་བ་ཅི་ཤེས་ར་གཅིག་ལ་གཅིག་བརྟེན་ཡིན་པ་འདི་མོ་ཟེར། འདི་ཡོད་ཀྱི་བཤད་ཚར་སོང་། བརྡ་དོན་གྱི་ངོ་བོ་འདི་འདི་མོ་ཕྱོགས་བཞི་དགུ་ནས། དེ་གི་ད་བརྡ་དོན་བར་གྱི་འབྲེལ་བ་ཟེར། འདི་མོ་ཟིག་བརྡ་དོན་བར་གྱི་འབྲེལ་བ་ཟེར་གོ་ནོ་འདི་ད། འདི་ནི་ད་བརྡ་དོན་ཟེར་གོ་ནོ་འདི་བརྡ་དོན་དང་སྐད་ཀྱི་གདངས་བར་གྱི་འབྲེལ་བ་ཟེར་ན་ཆོག་གི་ཡ། ད་འདི་ནི་བརྡ་ཞེས་པ་འདི་སྒྲ་རེད། དོན་ཞེས་པ་འདི་བརྡ་དོན། བརྡ་དང་དོན་བར་གྱི་འབྲེལ་བ། ཁ་སང་ཁི་གཉིས་ཀ་ཅི། ཁ་སང་ཅི་བརྡ་དོན་གྱི་འབྲེལ་བ་ནི་ངེས་གཏན་མེད་པ་ཟེར་གོ་ནོ། དེ་གི་ཡིན་ན་ཁ་ངེས་པ་མེད་ཚུལ་བཤད་སྟངས། ད་འདི་ནས་ཡིན་ན་བརྡ་དོན་གྱི་འབྲེལ་བ་ལས་འཕྲོས་ཏེ་མིང་གི་རྣམ་པ་མི་འདྲ་བ་བྱུང་ཚུལ་དེ་བཤད་གོ་གི། འདི་ཞིག་གི་རིགས་པ་ཞིག་ཡོད་པ་ཟེར། ཁུ་ཆོ་སྐད་ཆའི་ནང་གི་བརྡ་དོན་ནི་ཕན་ཚུན་བརྟེན་ཏེ་གནས་ཡོད་ཅིང་ཟེར། ད་གཅིག་འདུས་ཀྱི་ཕུང་པོ་ཡིན་པ་དེ་རེད་མོ། ཕན་ཚུན་དབྱེ་བ་ཡོད་ལ་ཕན་ཚུན་འབྲེལ་བ་ཡོད་པའི་མ་ལག་ཅིག་ཡིན་ཟེར། ད་སྐད་ཆ་འདི་ཤོད། ཐ་སྙད་ཀྱི་སྐད་སྒྲ་དང་གོ་དོན་གཉིས་ཟུང་དུ་འབྲེལ་བའི་ཆ་ནས་བཤད་ན། འདི་སྒྲ་གཅིག་གིས་དོན་གཅིག་སྟོན་པ་ཡོད། སྒྲ་གཅིག་སྒྲ་གཅིག་རེད་ཡང་དོན་མི་འདྲ་བ་མང་སྟོན། ད་ཅི་ཞིག་འདི་ཉག་ཅིག་ན་བརྡ་དོན་གྱི་འབྲེལ་བ་སྟེང་ནས་བཤད་ནོ་རེད། སྒྲ་གཅིག་གིས་དོན་གཅིག་སྟོན་པ་ཡོད་ལ། སྒྲ་གཅིག་གིས་དོན་མང་བོ་སྟོན་པ་ཡང་ཡོད་པ། ཡང་ན་སྒྲ་མང་བ་གིས་དོན་གཅིག་མཚོན་པ། ཡང་ན་དོན་དང་དོན་བར་གྱི་མི་འདྲ། མི་འདྲ་ས་ལ་བརྟེན་ད་ཅི་ཡ་ནོ། འདི་སྒྲ་དང་དོན་གཉིས་ཀྱི་འབྲེལ་བ་ལ་བལྟས་ན་འདི་མོ་ཡིན། དོན་དང་དོན་མི་འདྲ་བའི་ཆ་ནས་བལྟས་ན། དོན་གཅིག་པ། དོན་གཉིས་པ། དོན་འགལ་བ། ཅི་ཆེ། ད་ཅི་བྱེད་ཀུན་ནོ་འདི་ར་འདི་ར། དོན་མང་བའི་མིང་། སྒྲ་འདྲ་བའི་མིང་། དོན་འདྲ་བའི་མིང་། དོན་ལྡོག་པའི་མིང་། ད་འདི་ཚང་མ་འུ་ཅག་རྒྱ་སྐད་ཀྱི་ནང་ན་བཤད་ཀུན་ནོ། བཤད་ཀུན་དོན་མང་བའི་མིང་ཟེར་ཀུན་འདི་ཉག་ཅི་ཟེར་ཀུན་ན་多义词ན་ཟེར་གྱི་རེད་ཀ། 同音词ཟེར་གྱི་མོ། དེ་གི་འདི་ན་ད་འདི་ཁ་ཅིག་གི་དེ་དག་ཁོ་རེད། ད་འདི་འདི་ན་བརྡ་དང་དོན་གྱི་འབྲེལ་བ་ལས་ད་བྱུང་ནི་རེད་དུ་ཟེར་ཀུན། དོན་མང་བའི་མིང་འདི་དག་ཁོ་འདི་ན་ཁུ་གི་སྐད་ཆ་ནང་ན་མིང་འགའ་ཞིག་ལ་དོན་གཅིག་ལས་མེད་པ་དང་འགའ་ཞིག་ལ་དོན་ཁ་ཤས་ཡོད་ཅིང་། མིང་གཅིག་ལ་དོན་གཅིག་ལས་མེད་པ་དེ་ལ་དོན་རྐྱང་བའི་མིང་ཟེར་ཟེར། དོན་རྐྱང་བའི་མིང་། མིང་གཅིག་ལ་དོན་རྐྱང་བའི་མིང་། ད་ཅི་བཤད་ཅི་ན་བརྡ་ཆད་ཀྱི་སྐོར་འདི་དོན་རྐྱང་བའི་མིང་ཞིག་ལ་ཆོག་སྐད་བརྡ་རིག་པ་ཟེར། སྒྲ་མཚན་ཟེར། སྒྲ་རྫས་ཟེར་ན་ཆོག་ད་སྒྲ་ཚིག་ཟེར་ན་ཆོག་འདི་ཚང་མ་ཡིན་ན་སྒྲ་ཚིག་ཞེས་པ་དེ་ལ་དོན་གཅིག་འདྲ་མེད་གི། ད་དོན་རྐྱང་བའི་མིང་ཟེར། ད་མིང་ཁ་ཅིག་ཟ་དོན་གཉིས་རེ་ཡོད་གི། ཡོད་གི་ཟེར་གོ་གི། ད་དཔེ་འཇོག་ཅི་ན་ཞྭ་སེར་ཟེར་ན། ཞྭ་སེར་བོ། ཞྭ་སེར་བོ་ཞེས་དོན་ཡོད་པ་དང་ཡང་། གྲུབ་མཐའ་གི་ནང་ན་ཞྭ་སེར། ཞྭ་སེར་རིང་ལུགས་ཟེར། དེ་ལྟ་བུ་ཡོད། འདི་ཉག་དོན་ཁ་ཁ་ཅིག་ད་དངུལ་ལྟ་བུ་མཚོན་རྒྱུ་ན། ད་ང་ཕྱིན་ཆད་དངུལ་ལ་ཟེར། དངུལ་ལྟ་བུ་མཚོན་རྒྱུ་ན། དངུལ་སྟོན་པ་དང་ཡང་སྒོར་མོ་སྟོན་པ། ད་འུ་ཅག་ལ་རང་གི་དོང་ཙེ། ཁྱོད་ལ་དོང་ཙེ་ཡོད། དོང་ཙེ་ཡོད། དོང་ཙེ་ཡོད་ཟེར་དུས་ཕྱིར་ན་ད་དོང་ཙེ་ཡོད་ཟེར་ནོ་མ་རེད། ཁི་ག་ཁྱོད་སྒོར་མོ་ཡོད་མེད་དེ་རེད་དང་། ན་ད་དོང་ཙེ་ཞེས་པ་ད་དོན་གཉིས་ཀྱི་གཅིག་དོང་ཙེ་རེད། གཅིག་དོང་ཙེ་ལས་འཕྲོས་ཡིན་གྱི་ན་ཁི་སྒོར་མོའི་དོན་སྟོན་པ། འདི་ལ་སོགས་ད་ཡིན་གྱི་ན་དོན་མང་བའི་མིང་གི་དཔེར་བརྗོད། དེས་ན་ད་ཕན་ཚུན་འབྲེལ་བ་ཡོད་པའི་དོན་འགའ་སྟོན་པའི་མིང་དེ་ལ་དོན་མང་བའི་མིང་ཟེར་ཟེར། ད་དོན་མང་བ་ཡོད་པར་མ་ཟད་ཕན་ཚུན་ལ་འབྲེལ་བ་ཡོད་དགོས། འདི་ཉག་ཅིག་དོན་མང་བའི་མཚན་ཉིད་ཅེས་ཞིག་གི་བློ་རྩེ་གཏད་ས་གཅིག་རེད། དོན་འགའ་ཡོད་པ་ཙམ་གྱིས་མི་ཆོག་གོ། དོན་འགའ་ཡོད་པ་མ་ཟད་ད་རུང་གི་དོན་དང་དོན་གྱི་བར་ན་འབྲེལ་བ་ངེས་ཅན་ཞིག་ཡོད་པ། དེ་མོ་ཟིག་ན་ད་གཟོད་དོན་མང་བའི་མིང་ཅན་ལ་འཇོག་གོ་གི། ཐུགས་ཞོག་འུ་ཆོས་འདི་ལྟ་བུ་ཞོག་འདི། རྒྱ་ཡིག་གི་ར་བོད་ཡིག་གི་ཞོག་དཔེར་བརྗོད་ཐོག་ན་འདི་འུ་ཆོས་དཔེ་ཆ་ཐོག་ན། དངུལ་ཟེར་གོ་ནོ་འདི་གཅིག་སྒོར་མོ་གི་དངུལ། གཅིག་ཡིན་ན་སྒོར་མོའི་དོན་ཡོད་པ། ད་རྒྱ་སྐད་ཀྱི་ཡིན་ན་快ཟེར་གོ་ནོ་འདི་ཆི་ན་གཅིག་མགྱོགས་པའི་དོན་ཡོད་པ། གཅིག་གྲི་གི་ཁ་ཆོད་མ། གྲི་གི་ཁ་ཆོད་གི་མི་ཆོད་གི་དེ་དང་快ཟེར། འདི་མོ་ཡོད། ད་འདི་ལ་སོགས་པ་ཆི་ཡིན་ན་ད་མིང་མཛོད་ཀྱི་ནང་བལྟས་སོང་ན་ད་ཞིག་ཡོད་གི། ད་མིང་གཅིག་ག་ཡིན་ན་དོན་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་12ཡོད་ནི། དེ་མོ་ཡོད་གི། ད་ཟིན་བྲིས་བཞི་རེད། ད་འུ་ཆོས་དག་གི་གསལ་སྒྲིག་གི་ནང་ན་བཟོ་མང་ང་ཡོད་གི། ཡི་ག་མཆུ་བ་ཟེར། ཨ་མཆ་གི་གུ་མཆུ། ཨ་མཆ་གི་གུ་མཆུ་ཟེར་གོ་ནོ་འདི། ཨོ་ཨ་མཆ་ཞབས་ཀྱུ་མཆུ། ཨ་མཆ་གི་གུ་མཆུ་མ་རེད། ཨ་མཆ་ཞབས་ཀྱུ་མཆུ། ཨ་མཆ་ཞབས་ཀྱུ་མཆུ་ཟེར་ན་ཆི་གི་ནང་དོན། ཨ་མཆ་ཞབས་ཀྱུ་མཆུ། དོན་འདི་ཆ་ཚིག་བྱེད། ཞིག་སོང་བ་མཉམ་པར་སྦྱོར། ཨ་མཆ་ཞབས་ཀྱུ་མཆུ་ཟེར་གོ་ནོ། ཁ་ར་བཏགས་ཁྲ་མ་ཟེར། ཁྲ་མ་ཟེར་ན་ཆི་ཟེར། ཁྱ་མ་དང་སྒེའུ་ཁུང་གི་དོན་དེ་མོ་མང་ང་ཟེར། ད་སྒེའུ་ཁུང་དོན་ད་མིང་ཁ་འདྲ་ཟེར། ལྷ་སའི་སྐད་ཀྱི་ཀྲ་མ་ཐ་ར་བཏགས་ཐྲ་རེད། དེ་གི་ཞིག་སོང་བ་ཚིག་མཛོད་ནང་གི་རིགས་དོན་ཐག་ཆོད་དེ་དེ་ལ་སོགས་མང་གི། དེ་གི་ད་འཇ་དོན་མང་བའི་མིང་གི་འབྱུང་རྐྱེན་འདྲ་མོ་འདི་ཞིག་གི་དྲི་མ་ཟིག་ཧྲ་གི་ཆོ་རྫ་གི་ཞིབ་འཇུག་ར་དེ་བྱས་ན་དགུ་ཟ་མང་ཡོད། ཕྱོགས་བརྒྱད་ཙམ་ཆེ་ཟིག་དོན་མང་བའི་མིང་འབྱུང་བའི་རྒྱུ་མཚན་འདྲ་མོ་ཡིན་ན་ཕྱོགས་ཟིག་ག་ཡིན་ན་བརྒྱད་ཀྱི་སྒོ་ནས་ཞིག་དཔེ་འཇོག་རྒྱུ་ན་གཅིག་ཕྱི་རོལ་ཡུལ་གྱི་བྱ་དངོས་ཀྱི་རང་བཞིན་རིགས་འདྲ་བ་དེ་བཞག་ནས་དོན་འཆད་པ། ད་འདི་སྒོར་མོ་ལྟ་བུ། ད་སྒོར་མོ་ཟེར་གོ་ནོ་འདི་ཆི་ཟིག་ག་སྒོར་མོ་ཟེར་ན་དང་མ་གི་ཆི་སྒོར་མོ་དེ་ཡིན་ན་གཡས་སྐོར་སྐོར་རེད་ཟེར། ད་རྒན་དཔལ་སངས་རྒྱས་ཀྱི་བརྡ་སྤྲོད་གསལ་ནང་ན་བཤད་ནོ་དེར། ག་སྐོར་སྐོར་ཡིན་ནོ་ད་གཡས་འདྲ་བ། གཡས་འདྲ་བའི་ཆ་ནས་དེ་ནས་ད་ཁི་ག་ཡིན་ན་སྒོར་མོ་ད་སྒོར་མོ་ཞེས་ནང་མྱིང་དེ་ཐོགས་སོང་བ་ད་ཟེར་གོ། དེ་ཡིན་གྱི་ན་ཕྱི་རོལ་ཡུལ་གྱི་འདྲ་རང་བཞིན་རིགས་འདྲ་བ་དེ་གཞི་བཟུང་ནས་ཟེར། ཁི་ག་གཡས་འདྲ་བ་དེ་གཞི་བཟུང་ནས་ད་སྒོར་མོ་ཞེས་པ་འདིར་དོན་གཉིས་ཡོད། གཅིག་ཁི་ག་ཡིན་གྱི་ན་སྐོར་སྐོར་གི་དོན། གཅིག་ཆི་ཟེར་ན་ཁི་ག་འུ་ཟོ་ད་དངུལ་ཟེར་ན་དོང་ཙི་ན་ཆོག་ཅེས་སྒོར་མོའི་དོན། ན་སྒོར་མོ་ལ་ཆི་ཟིག་ག་སྒོར་མོ་ཟེར་དགོས་ཟེར་ན། སྐབས་དེ་དུས་སྒོར་མོ་གཉིས་གཡས་སྐོར་སྐོར་ཡིན། དེ་གི་ད་སྒོར་མོ་ཟེར་དང་ད་ཟེར་གོ་ཅི་ཨ་མདོ་སྐད་གི་ནང་། འདིའི་ཕྱི་རོལ་ཡུལ་གྱི་བྱ་དངོས་ཀྱི་རང་བཞིན་རིགས་འདྲ་བ་དེ་གཞི་བཟུང་ནས་དེ་ནས་ད་འདི་མོ་གི་དོན་མང་ཡིན་མང་བྱུང་དང་ཟེར། ད་འདི་ཡིན་གྱི་ན་བྱ་སྤྱོད་སྟོན་པ་ཟེར། བྱ་སྤྱོད་སྟོན་པ་ནི་བྱ་སྤྱོད་ཀྱི་རྗེས་འབྲས་སྟོན་པ་ཟེར་འདི་གི། ད་ཁོང་ཚོ་བྱ་སྤྱོད་སྟོན་པ་ཟེར་གོ་ནོ་འདི་ཡིན་གྱི་ན་བྱ་ཚིག་རེད། བྱ་བའི་དོན་སྟོན་པ། གཞུང་གི་བྱ་བའི་དོན་སྟོན་པ་རེད། ད་བྱ་བའི་དོན་སྟོན་པ་དེ་ཡིན་གྱི་ན་ངེས་པའི་མིང་དོན་སྟོན་པའི་མིང་སུ་འགྱུར་བ། ད་ན་བ་ལྟ་བུ་མཚོན་རྒྱུ་ན། ན་བ་ལྟ་བུ་མཚོན་རྒྱུ་ན་འདི་ནས་བཤད་ཀྱི་ན་བ་ཟེར་གོ་ནོ་བྱ་ཚིག་མ་རེད། མིང་ཚིག་རེད། ངེས་པའི་མིང་། བྱ་བའི་མིང་མ་རེད། ན་བ། ད་ཞིག་ག་ན་བ། ད་ཨ་ཅེ་ན་བ་ཟེར་གི་མ་ང་ཆོས་ན་ནད་ཟེར། ན་ད་ཅག་ནད། ད་འདི་གི་འདི་ལྷ་སའི་སྐད་ཀྱི་ནང་ན་ན་བ་ཟེར་གོ་ནད་ཟེར་གོ། ད་ན་བ་ཞེས་པ་འདི་ཅི་ན་ཁུ་ཐང་ནོ་ནང་དོན་དུ་མ་རེད། ཁི་ག་འདི་ན་དེ་གི་ནད་དེ་ལ་སྟོན། འདི་ཁི་ག་གཞུང་ས། ད་བདག་པོ་དང་ཡུལ་གྱི་བར་ཕན་ཚུན་འབྲེལ་བ་དམ་པོ་ཡོད་པ་ལས་ཡང་བྱུང་བ། ད་ཅིག་བཤད་ནོ་ཞྭ་སེར་ལྟ་བུ་འདི། ཅི་ཞིག་ལ་དགེ་ལྡན་བསྟན་པའི་རིང་ལུགས་ལ་ཞྭ་སེར་རིང་ལུགས་ཟེར་དགོས་དོན། ཞྭ་སེར་རིང་ལུགས་ཟེར་དགོས། ད་འུ་ཚོ་ཞྭ་ནག་པ་ཞྭ་སེར་བ་ཞྭ་དམར་བ་འུ་ཆོ་ཐུག་ཡོད། ཁི་གི་དགེ་རྒན་ད་རྗེ་ཙོང་ཁ་བ་གི་རིང་ལུགས་ཚང་མ་གི་འཇི་ན་ཞྭ་སེར་རོ་གྱོན་དགོས་ཡོད། ཞྭ་སེར་རོ་གྱོན་དགོས་ནོ་དེ་གི་འཇི་ན་ད་ཁི་གི་གྲུབ་མཐའ་དེ་ལ་ཡང་འཇི་ན་ཞྭ་སེར་ཟེར་མྱོང་། ད་འདི་ཉ་བདག་པོ་དང་ཡུལ་གྱི་བར་ཕན་ཚུན་འབྲེལ་བ་དམ་པོ་ཡོད་པ་ལས་བྱུང་བ་ཟེར་འདི་ཁེ་སོ། ཞྭ་སེར་ཟེར་གོ་འདི། དེ་གི་འཇི་ན་བྱ་དངོས་ཀྱི་ཆ་ཤས་སྟོན་པ་ནི་ཆ་ཚང་སྟོན་པར་འགྱུར་བའོ་ཟེར། ད་འཁོར་ལོ་ལྟ་འདི། འཁོར་ལོ་ཟེར་ན་འདི་གི་ཕྱིར་ན་འདི་གི་འཁོར་ལོ་ཟེར་གོ་ནོ་འུ་ཅི་འཁོར་ལོ་ཟེར་གོ་ནོ་མ་རེད། འདི་འཁོར་ལོ་ཟེར་གོ་ནོ་རླངས་འཁོར། འཁོར་ལོ་རླངས་འཁོར། རླངས་འཁོར་ལ་ཡིན་གྱི་ན་འཁོར་ལོ་ཟེར་དགོས་དོན་ཆི་ཟེར་ན་རླངས་འཁོར་ཁི་ག་ཆ་ཤས་ནང་ན་འཁོར་ལོ་ཟིག་ཡོད། ཁི་ག་འཁོར་ལོ་ཁ་ན་འཇོག་ཡོད། དེ་གི་ད་ཆ་ཤས་དེའི་སྒོ་ནས་ཡིན་གྱི་ན། ཁི་ག་དངོས་པོ་ཡོངས་རྫོགས་ཡིན་གྱི་ན་ཁི་དོན་དེ་བཀོད། འདི་ཡིན་གྱི་ན་བྱ་དངོས་ཀྱི་ཆ་ཤས་སྟོན་པ་ནི་ཆ་ཚང་སྟོན་པར་འགྱུར་བ་འཁོར་ལོ་ལྟ་བུ། འདི་ཡིན་གྱི་ན་བཞི་བ་མོ། དེ་ནས་ཡིན་གྱི་ན། སྔ་མོའི་ཕྱིར་ན་དོན་མང་བའི་བྱུང་བ་འདི་དོན་སྤྱི་གཞན་ཁེབས་སྟོན་པ་ནི་དོན་རྫས་དེ་ཉིད་སྟོན་པར་འཆད་པ། མར་ལེའི་རིང་ལུགས་ལྟ་བུ། མར་ལེ། ད་མར་ལེའི་རིང་ལུགས་ཀྱི་ལྟ་བ་དེ་ལ་ཡིན་གྱི་མར་ལེའི་རིང་ལུགས། འདི་ནི་མར་ལེ་ཟེར་གོ་ནོ་མར་ཁེ་སི་ར་ལེ་ཉིན་ཟེར་གོ་མེད་གི་མོ། མར་ཁེ་སི་ར་ལེ་ཉིན་གྱིས་བཏོན་པའི་ལྟ་བ་དེ་ལ་ཡིན་གྱི་མར་ལེའི་རིང་ལུགས། ད་ཁོའི་རིང་ལུགས་དེ་སྟོན་པ་པོ་ཕྱིར་ན་སྟོན་པ་པོ་མྱིང་གི་སྒོ་ནས་ཁ་མྱིང་བཏགས་དང་། འདི་དོན་སྤྱི་གཞན་ཁེབས་སྟོན་པ་ནི་དོན་རྫས་དེ་ཉིད་སྟོན་པར་འཆད་པ་ལ་མར་ལེའི་ལྟ་བུ། འདི་མོ་རིགས་པ་ཡོད་གི་འདི། དྲུག་པ་མོ་ཕྱིར་ན་འདི། འབྱུང་ཁུངས་ཀྱི་མིང་གིས་དོན་རྫས་ཀྱི་མིང་སྟོན་པར་འཆད་པ། ད་ཨ་མེ་རི་ཀ་ལྟ་བུ། ཨ་མེ་རི་ཀ། ཁྱོད་ད་དེང་སང་རེས་འདི་མེད་གི། དང་མ་རེས་ཟིག་ཡོད་གོ་པ། ཨ་མེ་རི་ཀ་ཟེར་རེས་ཟིག་ཡོད་གོ་པ། དཀོན་མཆོག་གི་རེས་ཨ་མེ་རི་ཀ་ཟེར་རེས་ཟིག་ཡོད་གོ་པ་ར། ཡོད་གི་ཁྱོད། ད་ཁྱེད་ཐར་མ་ཟིག་ཨ་མེ་རི་ཀ་ཟིག་རེས་དེ་མོ་ཡོད། ད་དེ་ད་ཕྱིར་ན་ཁ་འབྱུང་ཁུངས་ཀྱི་མིང་གིས་དོན་རྫས་ཀྱི་མིང་སྟོན་པ་རེད། ད་ཨ་མེ་རི་ཀ་འདི་རེས་འདི་ཨ་མེ་རི་ཀ་གི་ཐོན་ནི་རེད་མོ། དེ་ནས་ཨ་མེ་རི་ཀ་ཟིག་མྱིང་བཏགས། དེ་ནས་གཅིག་ཕྱིར་ན་དངོས་ཡོད་ཀྱི་གོ་དོན་སྟོན་པ་ནི་དངོས་མེད་ཀྱི་གོ་དོན་སྟོན་པར་འགྱུར་བ། དྲང་ཟེར་གོ་འདི། དྲང་ཞེས་པ་འདི་ཕྱིར་ན་དེང་སང་མྱི་དྲང་མོ་ཟེར་ཟིན། ད་ག་གཡོ་སྒྱུ་མེད་པའི་དོན་རེད། མྱི་དྲང་མ་དྲང་མོ། ད་དེང་སང་ཨ་ཆེའི་བོད་སྐད་ཀྱི་ནང་དྲང་མོ་ཟེར་ན་གཡོ་སྒྱུ་མེད་པ། ད་ ད་དེང་སང་སྤྱི་ཚོགས་ནང་དྲང་མོ་ཟེར་དུས་གི་བློ་རྣལ་མ་ཟིག་བློ་ར་དྲང་མོ་ཟིག་ཟེར་ཁོ་ན། དེ་ཉིད་དྲང་མོ་ཟེར་ཟིག་གི་དུས་གི་ད་ཙིག་ཟིག་རིག་པ་དྲི་མ་ཟིག་དེ་མིན་ནི་དེ་མོ་ཟིག་གོ་འདྲ་ཟིག་རེད་ད་ར། ཅི་བོད་གི་སྐད་ཆ་ནང་སོང་ན་མྱི་དྲང་མོ་ཟེར་ན་ད་རུང་ཡག་པོ་ཆ་རེད། ན་དྲང་མོ་ཞེས་པ་འདི་ནི་མྱི་དྲང་མོ་ཟེར་ན་ག་གཡོ་སྒྱུ་མེད་པ་དེའི་དོན་དང་ཁོའི་དོན་ངོ་མ་གང་རེད་ཟེར་ན། ད་ཅ་ལག་ལ་སོགས་ཆོག་ཆོག་མ་ཡིན་པ་དེའི་ནང་དོན་ལོ། ད་དེའི་ནང་དུ་བསྟན་འགྱུར་སོང་ནོ་འདི་འདྲ་དངོས་ཡོད་ཀྱི་གོ་དོན་ཟེར་ན་ད་མཐོང་དུ་རུང་བའི་དངོས་པོ་གི་ཆ་དེ་མཐོང་དུ་མེད་པའི་ཡིན་གྱི་ན་སེམས་ཆ་ལ་བསྒྱུར་བ། འདི་ལྟ། མྱི་དྲང་མོ་ཟེར། ད་ཅིག་ཕྲག་དོག་ར་གཉིས་ཀ་གཅིག་གཅིག་དེ་གི་ད་བརྒྱད་པ་པོ་ཆི་ན་གོན་ཤེས་སུ་ཅི་དཔེ་དེའི་ཐོག་དཔེ་དེ། གོན་ཤེས་སུ་གྱུར་པའི་དཔེ། ད་མགོ་ལ་གྱོན་པའི་གྱོན་ཆས་གྱུར་པ། ཐོག་མགོ་ལ་གྱོན་པའི་གྱོན་ཆས་སུ་གྱུར་པ། དཔེར་ན་ཞྭ་མོ་ནག་ཉེས་ལ་གོ་བ་ལྟ་བུ། ད་མགོ་ཞྭ་གོན་བཏང་ཟེར་དེ་ཆི་གོ་གི་པ། མགོ་ཞྭ་གོན་བཏང་ཟེར་ན་སྐབས་དེ་དུས་གི་ཆི་ཟེར་ན་ཁི་ག་ནག་ཉེས་ཡོད་ནོ་དེ་མོ་རེད་མོ། དང་མ་དེ་མོ་ཟིག་ཡོད་གི་ས་གོ་ར། ད་འདི་རྒྱ་གི་རིག་གནས་ཟིག་ཡིན་གྱི་རེད། སྤྱི་ཚོགས་རྙིང་བ་ན་རིག་གནས་གསར་བརྗེ་དེ་ཉིན་ཉིན་ཞྭ་གོན་དགོས་གི་ཟེར་ན་ད་ཁ་ནག་ཉེས་ཅན་ན་བཞག་བཏང་ནོ་དོན་ནི་མོ་ར། ཆུ་བོ་སྐད་ན་འདི་མོ་ཡོད་གི་མེད་གི། འདི་ལྟ་བུ། དེས་ན་ད་འདི་དོན་མང་ཡིན་མང་འབྱུང་སྲོལ་གི་འདི་མོ་ཡིན་གྱི་ན་རིགས་མི་འདྲ་བ་བརྒྱད་ཡོད། རིགས་མི་འདྲ་བ་བརྒྱད་འདི་མོ་སྒོ་ནས་བཤད་གོ་གི། འདི་ཆི་ཞིག་གི་ཞིབ་འཇུག་ཡིན་ན་ཞིག་གི་ལྷག་དེ་གི་ད་ཆི་ད་ནས་བཟུང་སྟེ་སོང་ཁོའི་ཚིག་མཛོད་དེ་ན་སོང་སྟེ་ར། ཆི་མང་ཧ་ནས་ཡིན་གྱི་ན་དོན་ཚན་བཞི་རེ་ལྔ་རེ་གི་འབྲེལ་བ་བརྒྱད་ཡོད་ད། དེ་གི་བར་ན་ཕན་ཚུན་འབྲེལ་བ་ཡོད་ཀ་མེད་ཀི་ཆི་སོང་བ་ཅིག་དེ་ར་ཞིག་ཡ་མཚན་རེད། དེ་གི་ད་ཡིན་ན་དོན་མང་ཡིན་མང་ལ་མི་རིགས་ཀྱི་ཁྱད་ཆོས་ལྡན་པ། ད་དོན་མང་ཡིན་མང་འདི་ཡིན་ན་ཁི་མི་རིགས་ཀྱི་ཁྱད་ཆོས་ལྡན་པ་དེ་ཟེར་གོ་གི། ཁི་དཔེར་བརྗོད་ཟེར་ཞིག་ཁོ་མ་ན་དཔེར་བརྗོད་འདི་ཞིག་གི་ཅིག་ཧྲ་གི། ཡི་གེ་ཆོས་སྐད་བོད་སྐད་བུ་ནུ་སྐད་དེ་ཟེར། སོག་ལེའི་ཁ་ཟེར་གོ་འདི། འུ་ཆོ་སོག་ལེ་གི་ཁ་འདི། ཨ་ཆེ་ཡིན་གྱི་ན་སོག་ལེའི་ཁ་དེ་ཟེར་གོ། ཡི་གེ་ཅིག་སྐད་ཁུ་ཆི་ན་སོག་ལེ་གི་སོ་ཟེར་དང་། ཁོའི་ནང་དོན་འདྲ་མོ་སོག་ལེ་གི་སོ། བུ་ནུ་སྐད་ཆི་ཟེར་ན་སོག་ལེ་གི་ཁ་སྤུ་ཟེར། ཁ་སྤུ་ཟེར། ཨ་ཆེ་སོག་ལེ་གི་ཁ་ཟེར། ད་དེ་ཡིན་གྱི་ན་སོ་འདྲ་མོ་དེ་ར། དེ་གི་ད་ཡིན་གྱི་ན་དངོས་པོ་གཅིག་རེད་ད་ར་ཁ་མི་རིགས་མ་འདྲ་བའི་དབང་གིས་ཁ་འདོགས་སྟངས་མི་འདྲ་བ་འདི་མོ་བྱུང་ཐལ། གཅིག་ག་སོག་ལེའི་སོ། གཅིག་ག་སོག་ལེའི་ཁ། གཅིག་ག་སོག་ལེའི་ཁ་སྤུ། ད་འདི་མི་རིགས་ཀྱི་ཡིན་ན་ཁོ་སེམས་ཁམས་ན་རག་ལས་ཡོད། མི་རིགས་ཀྱི་སེམས་ཁམས་མ་འདྲ་བ་དང་། དེ་གི་དབང་གིས་བྱུང་ནི་རེད་དེ་ཟེར་གོ་གི། འདི་ལྟ་བུ། དེ་གི་ད་ནི་དོན་མང་ཡིན་མང་འདི་ལ་ནི་མི་རིགས་ཀྱི་ཁྱད་ཆོས་ལྡན་པ་འདི་མོ་ཞིག་དེས་ན་ད་དོན་མང་ཡིན་མང་འདི་སྐད་ཆ་ཞིག་ལ་མཚོན་ན་ཁོ་ཧྲ་ག་མི་ཧྲ་གི་འདི་ཁོ་སྐད་ཆ་ཞིག་ད་དོན་མང་ཡིན་མང་འདི་ཧྲ་གི་དེ་ཟེར་གོ་གི་ནི། སྐད་ཆ་ཕུན་སུམ་ཚོགས་པའི་རྒྱུ་ཡིན། སྐད་ཆའི་ནང་དུ་དོན་མང་ཡིན་མང་གནས་པ་དེ་ནི་སྐད་ཆ་དེ་ཕུན་སུམ་ཚོགས་པའི་མཚོན་རྟགས་ཡིན་འདིར། ད་འདི་སྔོན་ཆད་འདི་མོ་གི་གྲུབ་མཐའ་ཟིག་ཡོད་གི། དེ་གི་ད་དེ་བཤད་ནི་རེད། ད་དོན་མང་ཡིན་མང་འདི་ཡིན་ན་སྐད་ཆ་ཞིག་ལ་མཚོན་ན་བཟང་རྟགས་ཟིག་རེད། ངན་རྟགས་མ་རེད་ཟེར་ནི་དེ་གི་ནང་དོན་རེད། དེ་གི་འདི་ད་རུང་མང་བ་བཤད་ཀྱི་ཡོད། དེ་གི་ད་སྒྲ་འདྲ་ཡིན་མང་། སྒྲ་འདྲ་ཡིན་མང་འདི་འུ་ཆོས་ད་ཞིག་གོ་སླ་བ་རེད། སྒྲ་གཅིག་འདྲ་ཡིན་ཡང་གོ་དོན་གཏན་ནས་མི་འདྲ་ཡིན་མང་ལ་སྒྲ་འདྲ་ཡིན་མང་ཟེར། ཅེས་ཏེ། གོ་དོན་གཏན་ནས་མི་འདྲ་བ། སྒྲ་འདྲ་སོང་ན་གོ་དོན་མི་འདྲ་བ། ད་དཔེ་འཇོག་རྒྱུ་ན་ཨ་ཅེ་བོད་སྐད་ཀྱི་ནང་གི་ཀ་ཟ་ཀི་ཟི་ཀ་ཟིག་གཟུགས་དང་ཀ་ཟ་ཀི་ཟི་ཀ་ས་ཞག་གཟུགས་འདི་གཉིས་ཁྱད་པར། ད་ཨ་ཅེ་བོད་སྐད་ཀྱི་ནང་ནས་གཟུགས་དང་གཟུགས་གཉིས་ཀ་སྒྲ་འདྲ་བ་རེད། དོན་མི་འདྲ་བ་གཉིས། ཀ་ཟ་ཀི་ཟི་ཀ་ཟིག་གཟུགས་ཟེར་ན་རི་དྭགས་ཀྱི་གཟུགས་སྟོན་པ་དང་། ཀ་ཟ་ཀི་ཟི་ཀ་ས་ཞག་གཟུགས་ཟེར་ན་ལྟེ་བའི་དོན། ར། དེ་ལྟེ་བ་རེད། གཟུགས་དང་གཟུགས་ཟེར་གོ། རིམ་དང་རིམས། ར་གི་རི་མ་བཞག་རིམ་དང་ར་ཞན་ཅུ་རི་མ་བཞག་རིམས། ར་གི་རི་ང་བཞག་རིང་དང་ར་ཞན་ཅུ་རི་ང་བཞག་རིང་། འདི་གཉིས་སྒྲ་འདྲ། འདི་གཉིས་སྒྲ་འདྲ། རིང་དང་རིང་གཉིས་སྒྲ་འདྲ་གཅིག་མ་རེད། ར་གི་རི་ང་བཞག་རིང་ར་ཞན་ཅུ་རི་ང་བཞག་རུང་འདི་གཉིས། ཨ་མདོ་སྐད་ཀྱི་ནང་གི་གུ་དང་ཞན་ཅུ། འདི་གཉིས་གཅིག་བཤད་ཡོང་གི་མེད་གི། ར་གི་རི་ང་བཞག་རིང་ར་གི་རི་ང་ས་བཞག་རིངས། འདི་ལྟ་བུ་མཚོན་རྒྱུ་ན། ཡང་སྒྲ་འདྲ་ཡིན་མང་བཞག་ན་མི་ཆོག་གོ། ར་གི་རི་ང་བཞག་རིང་ར་གི་རི་ང་ས་བཞག་རིངས་ལྟ་བུ་མཚོན་རྒྱུ་ན། དོན་མི་འདྲ་བ། འདི་གོ་དོན་གཏན་ནས་མི་འདྲ་བ་མང་། ད་ཀ་ཟ་ཀི་ཟི་ཀ་ཟིག་ར་ཀ་ཟ་ཞན་ཅུ་ཟི་ཀ་ས་ཞག་གཟུགས། འདི་གཉིས་ཀ་སྒྲ་དང་། འདི་མོ་ཡིན་རྒྱུ་ན་སྒྲ་འདྲ་ཡིན་མང་འུ་ཅག་བོད་སྐད་ཀྱི་དེ་བཞག་གོ་གི། དེ་གི་ཡིན་རྒྱུ་ན་དོན་འདྲ་ཡིན་མང་འདི། ད་ཅི་ཡིན་རྒྱུ་ན་དོན་མང་ཡིན་མང་། ད་དོན་འདྲ་ཡིན་མང་། འདི་གཉིས་བར་ན་ཁྱད་པར་ཟིག་ཡོད། དོན་འདྲ་བ་ཞིག་སྒྲ་མི་འདྲ་བའི་སོ་སོར་མཚོན་པའི་སྒྲ་མི་འདྲ་ཡང་དོན་འདྲ་ཡིན་མང་ཡིན་པ་ཞིག་ད་འདི་དོན་འདྲ་ཡིན་མང་ཟེར་གོ་ནོ་འདི་འུ་ཅག་བཤད་རྒྱུ་ན་ཡིན་རྒྱུ་ན་མངོན་བརྗོད་ལྟ་བུ། དོན་འདྲ་ཡིན་མང་། སྒྲ་མི་འདྲ་ར་དོན་འདྲ་བ། ད་ཉི་མ་ལ་ཉི་མ་ཟེར། མཚམས་མཚམས་ན་ཚ་ཟེར་ཅན། མཚམས་མཚམས་ན་རྟ་བདུན་དབང་པོ། ད་རྟ་བདུན་དབང་པོ་ཟེར་ན་ཚ་ཟེར་ཅན་ཟེར་ན་ཆོག་ཉི་མ་ཟེར་ན་ཆོག་ཚང་མ་ཉི་མ་གི་དོན་སྟོན་པ། འདི་ཡིན་ན་དོན་འདྲ་ཡི་མིང་ཟིག་འུ་ཆོ་འདིའི་ནང་ན། ད་མཚན་མཚན་ན་ཆུ་ཁྲི་ཟེར་གོ་མཚན་མཚན་ན་རླངས་འཁོར་ཟེར་གོ་མཚན་མཚན་ན་ད་ཁི་གཉིས་ཀ་འུ་ཆོ་གཡར་མིང་དེ་ལ་སོགས་པ་སོང་ནས་ད་དོན་འདྲ་ཡི་མིང་མང་ང་བྱུང་། ད་འུ་ཆོའི་མངོན་བརྗོད། ད་གཙོ་བོ་མངོན་བརྗོད། དེ་ཡང་དེ་ཀ་སྔོན་ཆད་ཡིན་གྱི་ན་མངོན་བརྗོད་ཅི་རིགས་པ་དོན་འདྲ་ཡི་མིང་འདི་སྐད་ཆ་ལ་མཚོན་ན་ཡག་པ་ཟིག་མིན་དུ་ཟེར་གོ་དོན་འདྲ་ཡི་མིང་མང་ན་མི་ཧྲ་དུ་ཟེར་གོ་མི་བཟང་གི་དུ་ཟེར་གོ་དོན་འདྲ་ཡི་མིང་འདི་དོན་མང་ཡི་མིང་ཞིག་ཧྲ་གི་སྐད་ཆ་ཕུན་སུམ་ཚོགས་རྒྱུ་ཡིན་ན། དོན་འདྲ་ཡི་མིང་འདི་ཕྱིར་ན་མང་ན་སྐད་ཆ་ཕུན་སུམ་ཚོགས་རྒྱུ་མིན་དུ་ཟེར་གོ་འདི་དེ་གི་དེ་གི་ད་སྔོན་ཆད་མཁས་པ་ཁ་ཅིག་གིས་ཡིན་གྱི་ན་འུ་ཆོའི་མངོན་བརྗོད་ཀྱི་རིགས་པ་འདི་དྲི་མ་ཟིག་དགག་པ་དང་། འདི་སྐད་ཆ་ཡིན་གྱི་ན་ཁོ་སྐད་ཆ་བཟང་རྟགས་མ་རེད་ཟེར། རྫ་ནས་ཡིན་གྱི་ན་ཕྱི་ར་དཔྱད་རྩོམ་བྲིས་ནས་ཧྲ་གི་ཟེར། མངོན་བརྗོད་འདི་ཡིན་གྱི་ན་སྐད་ཆ་ཕུན་ཚོགས་བཞིན་ཟེར་ཁར་བཤད་གོ་ནི་ར་ཡོད་གི། ད་བཤད་རྒྱུ་ཆི་ན་ཉི་མ་ལ་ཉི་མ་ཟེར་ན་ཆོག་གོ་ད་དེ་ཚ་ཟེར་ཅན། ད་མེ་ལྡན་ཅན། རྟ་བདུན་དབང་དགོས་པ་མེད་གི་དེ་རེད་ཁོ་ད། དོན་འདྲ་ཡི་མིང་། འདི་ཡིན་གྱི་ན་སློབ་གྲོགས་ཚང་མ་གི་མཉམ་པར་འཇོག་དེ་གི་ད་ཡིན་གྱི་ན་དོན་ལྡོག་པའི་མིང་འདི། འདི་ཞིག་གི་གོ་སླ་བ་རེད། འུ་ཆོའི་དོན་ལྡོག་པའི་མིང་འདི། ཁྱོད་ཡིན་གྱི་ན་ད་འདི་མ་ཤེས་ན་ཚང་མ་ཞིག་ད་ཆེ་ཆུང་དང་རིང་ཐུང་ལྟ་བུ་འདི་རེད། འདི་ཡིན་གྱི་ན་ཞིག་གི་གོ་སླ་བ་རེད། དེ་ནས་ད་ཡིན་གྱི་ན་བརྡ་དོན་གྱི་ཡིན་གྱི་ན་འཕེལ་རྒྱས་བཤད་པ། ད་ཅི་ཨ་སྟག་གི་ཡིན་གྱི་ན་ས་བཅད་འདིའི་ནང་ནས་ཨ་སྟག་གི་ཆེན་བརྡ་དོན་གྱི་འཕེལ་རྒྱས་ཟེར་གོ་ནོ་འདི། བརྡ་དོན་གྱི་འཕེལ་རྒྱས་ཟེར་གོ་ནོ་འདི་ཁ་འགྱུར་ལྡོག་སོང་། བརྡ་དོན་ལ་ཡང་འགྱུར་ལྡོག་སོང་རྒྱུ་ནོ་དེ་བཤད་གོ་ད་འདིའི་ནང་ན་ཞིག་གོ་སླ་བ་དྲི་མ་གོ་དཀའ་གི་འདི་ཆེ་ཆེ། ཕྱི་རོལ་གྱི་འཇིག་རྟེན་རྒྱུན་མི་འཆད་པར་འགྱུར་བ་དང་མིའི་བསམ་གཞིག་རྒྱུན་མི་འཆད་པར་འགྱུར་བའི་རྐྱེན་གྱིས་བརྡ་དོན་ཀྱང་འགྱུར་བ་བྱུང་ཞིང་། དོན་སྤྱི་ལ་སྤྱི་དང་བྱེ་བྲག་གཉིས་འདུས་པ་ཇི་བཞིན་དུ་ཟེར། ད་འདི་དོན་སྤྱི་ཟེར་ད་ཅི་ཡོད་ཀྱི་བརྡ་དོན་གྱི་ཡིན་གྱི་ན་དང་པོ་མོ་ཡིན་གྱི་ན་བརྡ་དོན་གྱི་ཕྱི་རོལ་གྱི་རང་བཞིན་བཤད་དེ་གི་ཅི་དོན་སྤྱི་འདི་ཙི་གེ་ཟིག་བཤད། ད་དོན་སྤྱི་ཟེར་གོ་ནོ་འདི་ཞིག་དང་པོ་དྲི་མ་མང་ང་ཟིག་འདང་རྒྱག་དགོས་འདུག་གི། འདི་ར་དོན་སྤྱི་ཟེར་གོ་ནོ་འདི་སྤྱི་དང་བྱེ་བྲག་གཉིས་འདུས་པ་ཟེར། སྤྱི་བྱེ་བྲག་འདི་རྒྱ་ཡིག་གི་ནེ་ཡིན་ཟ་བེ་ཡིན་དུ་ཉ་ཐུག་བསྒྱུར་གོ་ཅི་བོད་སྐད་གི་སྤྱི་བྱེ་བྲག་ཟེར་བསྒྱུར་ཞོག་དོན་སྤྱི་ཟེར་གོ་ནོ་འདི། འདི་ཚང་མ་གཏན་ཚིགས་རིག་པ་ནང་གི་མཚན་ཉིད་ཏག་ཏག་ལོ་ཅི་ཞིག་ནང་གི་གཏན་ཚིགས་ཏག་ཏག་སྤྱི་བྱེ་བྲག་འདི། འདི་ཞིག་གི་གོ་རྒྱུ་དྲི་མ་དཀའ་གི། དེ་གི་ད་དོན་སྤྱི་ལ་སྤྱི་བྱེ་བྲག་གཉིས་སུ་འདུས་པ་ཟེར་གོ་ད་འུ་ཅི་སྤྱི་དང་བྱེ་བྲག་ཟེར། ད་སྤྱི་ཡིན་ན་བུམ་པ་ལྟ་བུ་སྤྱི་རེད་མོ། ར། བུམ་པའི་བྱེ་བྲག་ལྟ་བུ་འཇོག་རྒྱུ་ན། གང་འཇོག་གོ་གསེར་བུམ་བཞག་ན་ཆོག་ག་ར། ད་ཞིག་གི་རྩ་གི་སྤྱི་བྱེ་བྲག་ཅིག་ཚད་མ་ནང་ན་སྤྱི་བྱེ་བྲག་ཡོད་གི། ཇི་བཞིན་དུ། དེ་གི་ད་ཁུ་གི་ཡིན་གྱི་ན་འདི་གི་ནང་ན་ད་རིགས་མི་འདྲ་འདི་མོ་རིགས། བརྡ་དོན་སྤྱི་གི་ཆ་ནས་བཤད་སོང་ན། ད་བརྡ་དོན་ཇེ་ཟབ་ཏུ་འགྲོ་བ། བརྡ་དོན་བརྗེ་ལེན་བྱེད་པ། བརྡ་དོན་བརྟག་དཔྱད་བྱེད་པ། འདི་མོ་གི་རིགས་གསུམ་བརྡ་དོན་འཕེལ་རྒྱས་འཕེལ་ཚུལ་ན་མོ། བྱེ་བྲག་གི་ཆ་ནས་བཤད་སོང་ན། བརྡ་དོན་རྒྱ་ཆེ་རུ་འགྲོ་བ། བརྡ་དོན་ཇེ་ཆུང་དུ་འགྲོ་བ། བརྡ་དོན་གྱི་གནས་སྤོར་བ་བཅས་ཀྱི་ཚུལ་དུ་བྱེད་དགོས། ཞིག་གི། འདི་མོ་ཟེར། དེ་གི་ད་ཅི་ཡིན་གྱི་ན་དང་མོ་ཡིན་གྱི་ན་སྤྱི་གི་ཆ་ནས། བརྡ་དོན་གྱི་ན་དོན་ཇེ་ཟབ་ཏུ་འགྲོ་བ་འདི་ཞིག་བརྡ་དོན་ཇེ་ཟབ་ཏུ་འགྲོ་བ། ཁུ་གི་ཞིག་ཀྱང་མི་རྣམས་ཀྱི་བྱ་དངོས་ངོ་བོ་ཁྱད་ཆོས་ངོས་གསུམ་མཐོ་རུ་ཕྱིན་པ་དང་བསྟུན་ནས་ཉི་མ་རེ་རེ་ལས་ཇེ་ཟབ་དང་འཐུས་སྒོ་ཇེ་ཚང་འགྲོ་བ་དེ་ལ་བརྡ་དོན་ཇེ་ཟབ་ཏུ་འགྲོ་བ་དེ་ཟེར། ཁུ་གི་དཔེར་བརྗོད་ཐོག་ན་ཆི་ཟེར་ན། རྒྱ་གི་ཡིན་གྱི་ན་ལས་ཟེར་འབྲུག་སྒྲ་ཟེར་འདི་དཔེར་བརྗོད་ཆོག་འབྲུག་སྒྲ་ཟེར་ནོ་འདི་ཆི་ཟེར་ན་བརྡ་དོན་ཇེ་ཟབ་ཏུ་ཆེ་བ་སོང་ཟེར་ན། བརྡ་དོན་ཇེ་ཟབ་འདི་བརྡ་དོན་བརྟག་དཔྱད་བྱེད་པ་ནི། ཅི་ཡིན་གྱི་ན་ས་ཟེར་ནོ་འདི། སའི་གོ་ལ་ཟེར་ནོ་ས་འདི། སྔོན་ཆད་ཆི་ཟེར་ན་ས་ཙམ་ཟེར། ད་དེང་སང་ས་ཞེས་པ་འདི་བལྟས་བལྟས་སོང་ན་ཁོ་སྐར་མ་ཞིག་ཡིན་པ། ཁོ་ཆི་ཟེར་ནོ། ཚན་རིག་གི་ཆུ་ཚད་ཡར་སོང་སོང་གི་ཁོ་གི་ཡིན་གྱི་ན་སའི་གོ་ལ་ཞེས་པའི་འདི་ཡིན་གྱི་ན་འཇིག་རྟེན་ཞེས་པ་འདི་ཡིན་གྱི་ན་ཁོ་ངོས་གསུམ་འདྲ་མོ་ཇེ་ཟབ་ཏུ་འགྱོ་གི་ཟེར། དེ་བཤད་གོ་ནོ་རེད། བརྡ་དོན་ཇེ་ཟབ་ཏུ་འགྲོ་བ་འདི། དེ་ནས་བརྡ་དོན་བརྗེ་ལེན་བྱེད་པ། ད་འདི་མིང་དེས་སྟོན་པའི་ཡུལ་གྱི་འགྱུར་བ་དང་བསྟུན་ནས་ནང་དོན་ལ་འགྱུར་བ་དེ་ལ་བྱུང་བ་དེ། དེ་ནས་བརྡ་དོན་བརྟག་དཔྱད་བྱེད་པ། ད་འདི་ཡིན་གྱི་ན་ད་ལྟ་ཅིག་འབྲུག་སྒྲ་ཟེར་གོ་ནོ་དེ་བྱེད་གོ། འབྲུག་སྒྲ་ཟེར་གོ་ནོ་འདི་རྒྱ་ཡིག་གི་ལས་ཟེར་གོ་ནོ་འདི། སྔོན་ཆད་ཆི་ཟེར་ན་ད་ཅིག་འབྲུག་གི་སྐད་ཅིག་ནི་རེད། ད་དེང་སང་ཞིབ་འཇུག་ཅིག་བྱས་སོང་ན། འོ་ཟོ་ཅི་ད་ཁི་ཚན་རིག་གི་བཤད་རྒྱུ་ཡིན་ན་ཕོ་ལོ་མོ་ལོ་འཐེབ་པའི་སྒྲ་རེད་དེ་ཟེར་གོ་ཀ། དེ་གི་ད་ལས་ཟེར་གོ་ནོ་དེ་དེ་མོ་ཟེར། སྔར་མི་རྣམས་ཀྱིས་ཚན་རིག་དར་མེད་པ་དང་བྱ་དངོས་ཁ་ཤས་ཀྱི་ངོ་བོའི་ཁྱད་ཆོས་ཤེས་མེད་པའི་རྒྱུ་མཚན་གྱིས་བརྡ་དོན་ནོར་བ་བྱུང་བ་རེད། དེའི་ངོ་བོའི་ཁྱད་ཆོས་ངོ་མ་ངོས་ཟིན་ནས་མིང་ལ་གོ་དོན་ཡོངས་རྫོགས་ཡོད་པར་གཏོང་བ་དེ་རེད། ད་བྱེ་བྲག་གི་ཆ་ནས་བརྡ་དོན་རྒྱ་ཆེ་རུ་འགྲོ་བ། འདི་བརྡ་དོན་ལ་འགྱུར་ལྡོག་སོང་རྗེས་དེས་མཚོན་པའི་བྱེད་ཡུལ་གྱི་བྱ་དངོས་ཀྱི་ཁྱབ་ཁོངས་སྔར་བས་རྒྱ་ཆེ་རུ་སོང་བ། དེ་ནི་བརྡ་དོན་རྒྱ་ཆེ་རུ་འགྲོ་བར་བརྗོད། དེ་ནས་བརྡ་དོན་གྱི་རྒྱ་ཇེ་ཆུང་དུ་འགྲོ་བ། བརྡ་དོན་འགྱུར་ལྡོག་སོང་རྗེས་དེས་མཚོན་པའི་བྱེད་ཡུལ་གྱི་བྱ་དངོས་ཁྱབ་ཁོངས་སྔར་བས་ཇེ་ཆུང་སོང་བ། དེ་ནི་བརྡ་དོན་ཇེ་ཆུང་དུ་འགྲོ་བ་རེད་ཟེར། ད་དཔེར་བརྗོད་ཐོག་ན་འོ་ཅིག་དཔེར་བརྗོད་ཐོག་ན་གསལ་བོ་གསལ་བོ་ཡོད་གི། བརྡ་དོན་གྱི་གནས་སྤོར། དེ་ནང་ད་ཆེན་གྱི་ན་ས་བཅད་འདི་ཡིན་གྱི་ན་བཤད་ཚར་སོང་། ད་སྦྱོང་ཚན་ཟིག་འདི་མོ་ཟིག་སྐོར་ཆ་ཚིག་གི་ཡོད་གི་ཞེས་གསུངས་པ་ཅིག་དེ་རེད། གཅིག་ཕྱིར་ན་བརྡ་དོན་གྱི་ངོ་བོ་ལ་རང་བཞིན་གང་དག་ཡོད་པ་ད་འདི་ལ་སོགས་པ་ཅི་ཞིག་ཡོད། འདི་སྦྱོང་ཚན་འདི་ནས་ཤེས་ཅིག་སྟེ། དེ་འདི་ན་ཆེ་གཟའ་འཁོར་རྗེས་མོ་ན་ཡང་ས་བཅད་གཉིས་པ་ཡང་མིང་གི་ཚོགས་པ་ཞིག་ཅེས་དེ་རིང་གི་ན་སློབ་ཚན་འདི་ནས་འཇོག་རྒྱུ་ཡིན།